ལྷན་རྒྱས་གྲོགས་པོ་རྣམས་ལ་བོད་ཀྱི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཕྱི་ལོ་2013ལོ་ཟླ་བ་2པའི་ཚེས་11ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་བཞུགས་སྒར་རྡ་རམ་ས་ལར་ཆུ་སྦྲུལ་ལོ་གནམ་ལོ་གསར་ཚེས་ཀྱི་མཛད་སྒོ་ཆོས་ཕྱོགས་དང་འབྲེལ་བའི་སྒོ་ནས་བརྩི་སྲུང་བྱས་འདུག་དེ་རིང་བོད་རྒྱལ་ལོ་2140ཐམ་པ་རབ་གནས་ཆུ་སྦྲུལ་ལོ་གནམ་ལོ་གསར་དུ་བཞད་པའི་ཉིན་འདིར། བཞུགས་སྒར་རྡ་རམ་ས་ལར་སྔ་དྲོ་ཆུ་ཚོད་7པའི་ཐོག་གཙུག་ལག་ཁང་གི་ཡང་སྟེང་དུ་རྣམ་རྒྱལ་གྲྭ་ཚང་གི་དཔལ་ལྡན་ལྷ་མོའི་ཚེས་གཏོར་བསྒྲུབས་ཡོད་པ་དང་། རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ཚོགས་བཞུགས་ཐོག་ཚོགས་ལངས་པ་གཉིས་ཀྱིས་ཆོས་ཀྱི་བགྲོ་གླེང་ཚོགས་ཤིང་། མཛད་སྒོ་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་སྲིད་སྐྱོང་མཆོག་གི་སྐུ་ཚབ་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ཕེབས་ཡོད་པ་དང་། དེའི་རྗེས་སུ་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ། དེ་བཞིན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་གཙོ་བོར་བྱས་ནས་གོང་ས་མཆོག་གི་བཞུགས་ཁྲི་ལ་མཎྜལ་རྟེན་གསུམ་ཕུལ་ནས་མཛད་སྒོ་ལེགས་པར་གྲོལ་ཡོད་པ་རེད། དེ་རིང་བོད་ནས་འབྱོར་བའི་གནས་ཚུལ་ལྟར་ན། བོད་རྒྱལ་ལོ་2140ཐམ་པ་ཧོར་ཟླ་དང་པོའི་ཚེས་1ཉིན་སྐྱེ་རྒུ་མདོ་ཁྲི་འདུ་རྫོང་གཉའ་ཁྲི་སུ་ཀུར་དགོན་དུ་འདས་པའི་ལོ་མང་རིང་ལ་སྐུ་སྲོག་ཤོར་བའི་བོད་མི་རྣམས་ཀྱི་ཆེད་དུ་སྐྱབས་འཇུག་དང་སྨོན་ལམ་གསུངས་ཡོད་པ་དང་། དེ་དང་མཉམ་དུ་མི་མང་ཧ་ཅང་མང་པོ་ཞིག་མཉམ་ཞུགས་ཀྱིས་བསང་མཆོད་ཕུལ་བ་དང་རླུང་རྟ་བསྐུར་བ་སོགས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་གང་མང་སྤེལ་ཡོད་པ་རེད། ཡང་རྒྱ་གར་དུ་ཡོད་པའི་བྲག་འགོ་ཛ་དྲག་ཚོགས་ཆུང་གིས་སྤེལ་བའི་གནས་ཚུལ་ལྟར་ན། སྤྱི་ལོ་2013ལོ་ཟླ་བ་དང་པོའི་ཚེས་26ཉིན་བྲག་འགོ་རྫོང་དུ་སླར་ཡང་ཆབ་སྲིད་བཙོན་པ་ལྔ་ལ་ལོ་10ནས་14བར་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་སྔར་ལོ་སྟེ་སྤྱི་ལོ་2012ལོ་ཟླ་བ་དང་པོའི་ཚེས་23ཉིན་དཔྱིད་གསར་དུས་ཆེན་ཡིན་ཞིང་། སྐབས་དེར་ཁམས་བྲག་འགོ་མི་མང་གིས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་པར་བརྟེན། རྒྱ་ནག་གཞུང་གིས་སྔ་ཕྱི་རུ་བོད་མི་མང་པོ་འཛིན་བཟུང་བྱས་ཏེ་ཁྲིམས་ཆད་གཅོད་དང་གཅོད་བཞིན་ཡོད་ཅིང་། རང་ལོ་30ཡིན་པའི་བཀྲ་ཤིས་དར་རྒྱས་ལ་རྒྱལ་ཁབ་ཁ་བྲལ་བའི་ཉེས་མིང་འོག་ལོ་14ཡི་བཙོན་འཇུག་ཁྲིམས་ཆད་དང་། རྣམ་རྒྱལ་དོན་གྲུབ་ལ་རྒྱལ་ཁབ་ཁ་བྲལ་བའི་ཉེས་མིང་འོག་ལོ་14ཡི་བཙོན་འཇུག་ཁྲིམས་ཆད་དང་། འཕྲིན་ལས་ལ་ཡང་ཁ་བྲལ་བ་དང་དངུལ་ཁང་གཏོར་བཅོམ་བྱེད་མཁན་ཡིན་པའི་ཉེས་མིང་འོག་ལོ་10ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་ད་དུང་ཉིན་དེར་བྲག་འགོ་འདམ་རྡོ་ཡུལ་ཚོའི་བོད་མི་གཉིས་ལ་ལོ་11རེ་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཅིང་། ཁོང་གཉིས་ཀྱི་མིང་དང་ལོ་རྒྱུས་སོགས་གསལ་བོ་ཤེས་རྟོགས་ཐུབ་ཀྱི་མི་འདུག་རྗེས་སུ་མི་མང་གིས་ཁྲིམས་ཐག་དྲང་བོར་བཅད་མི་འདུག་ཅེས་བརྗོད་ནས་ཁྲིམས་ཁང་ལ་ཞུ་གཏུག་བྱས་ཡོད་ན་ཡང་། ཁྲིམས་ཁང་གིས་གཡོལ་ཐབས་བྱས་ནས་ད་ལྟའི་བར་དུ་ལན་འདེབས་གང་ཡང་བྱས་མེད་པའི་གནས་ཚུལ་ཐོན་འདུག་ལོ་12རེ་ལ་ཐེངས་གཅིག་འཚོགས་བཞིན་པའི་རྒྱ་གར་བྱང་ཕྱོགས་ཀྱི་ཀུམ་ཞེས་པའི་ཧིན་རྡུའི་ཆོས་ལུགས་ཀྱི་དུས་ཆེན་སྐབས་སུ་མང་ཚོགས་འཚང་ཁ་ཤུགས་ཆེན་པོ་ཡོད་པར་བརྟེན་མི་མང་པོ་འདས་གྲོངས་སུ་ཕྱིན་འདུག་རྒྱ་གར་གྱི་དཔོན་རིགས་ཚོས་གསུང་ཡ་ལ། གཟའ་ཉི་མའི་ཉིན་ཡུལ་དེའི་བྱང་ཕྱོགས་ཀྱི་གྲོང་ཁྱེར་ཨི་ལ་བཱད་ཀྱི་མེ་འཁོར་བབས་ཚུགས་སུ། མི་ཚོགས་ཆེ་བའི་འཚང་ཁའི་ནང་ལ་ཉུང་མཐར་མི་36རྡོག་རྫིས་ཐེབས་ཏེ་འདས་གྲོངས་སུ་གྱུར་བཞག་གཞུང་འབྲེལ་དཔོན་རིགས་ཚོས་ཆོས་ཕྱོགས་ཀྱི་དུས་ཆེན་དེའི་ནང་ལ་མི་མང་ས་ཡ་མང་པོ་མཉམ་ཞུགས་བྱས་ཡོད་པས། མི་མང་རྣམས་དུས་ཆེན་དེ་ནས་ཕྱིར་ལོག་བྱས་པའི་སྐབས་ལ། མི་ཚོགས་ཆེ་བའི་འཚང་ཁའི་ཟིང་རྐྱེན་དེ་བྱུང་ཡོད་པ་གསུངས་བཞག་མིག་མཐོང་དཔང་པོ་ཚོས་ཟིང་ཆ་དེ་མ་ལངས་གོང་ལ་ཉེན་རྟོག་པ་ཚོས་མི་མང་ཚོར་བེར་རྒྱུག་གི་རྡུང་རྡེག་བཏང་ཡོད་པའི་སྐྱོན་བརྗོད་བྱས་འདུག་ཆུ་མོ་གངྒཱ་དང་ཡ་མུ་ན་གཉིས་འདུ་འཛོམས་བྱེད་སའི་རྒྱ་གར་གྱི་ས་གནས་དེར་གཟའ་ཉི་མའི་ཉིན་ཏེ་གནམ་གང་གི་ཉིན་ཧིན་རྡུ་མི་མང་བྱེ་བ་3ལྷག་ཙམ་གཙང་ཆུའི་ནང་ལ་འཛུལ་ཞུགས་བྱས་འདུག་ཀུམ་མེ་ལ་ནི་ལོ་12ནང་ལ་ཐེངས་རེ་སྲུང་བརྩི་ཞུ་བའི་ཧིན་རྡུའི་ཆོས་ཕྱོགས་ཀྱི་རྩ་ཆེའི་དུས་ཆེན་ཆེ་ཤོས་དེ་ཡིན་པ་དང་། ཧིན་རྡུ་མི་རིགས་ཚོས་ཆུ་བོ་དེའི་ནང་ལ་འཛུལ་ཞུགས་བྱས་ཏེ་ཁྲུས་བརྒྱབ་པ་ཡིན་ན། སོ་སོའི་ལས་ཉོན་གྱི་སྡིག་སྒྲིབ་ཡོངས་རྫོགས་དག་སྟེ་སྐྱེ་བ་དང་སྲིད་པའི་འཁོར་ལོ་ལས་ཐར་གྱི་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་རེད། ཡེ་ཤུའི་བླ་ཆེན་ཕོབ་སྦེ་ནེ་ཌིག་ཊི་ཡིས་ཡེ་ཤུ་གྱི་རོ་མན་ཁ་ཐོ་ལིག་གི་ཆོས་ལུགས་ཀྱི་དབུ་ཁྲིད་ནས་དགོངས་པ་ཞུས་འདུག་ཝེ་ཊི་ཀན་རྒྱལ་ཁབ་ཀྱི་གཞུང་འབྲེལ་གསལ་བསྒྲགས་སྤེལ་བ་ལྟར་ན། བླ་ཆེན་ཁོང་ནི་སྤྱི་ཟླ་2པའི་ཚེས་28ཉིན་དངོས་སུ་དགོངས་པ་ཞུས་ནས་ལས་མཚམས་འཇོག་རྒྱུ་ཡིན་པ་དང་། དགུང་ལོ་85ཡིན་པའི་བླ་ཆེན་ཁོང་གི་གསལ་བསྒྲགས་ནང་དུ། ཁོང་གི་ལོ་ན་དང་སྐུ་གཟུགས་ཀྱི་རྐྱེན་གྱིས་ཆོས་ལུགས་ཀྱི་བྱེད་སྒོ་ལ་སླེབས་མི་ཐུབ་པའི་དགོངས་པ་ཞུས་པ་ཡིན་ཞེས་འཁོད་ཡོད་པ་རེད། ཝེ་ཊི་ཀན་གཞུང་ཕྱོགས་ནས་ཕོབ་བླ་ཆེན་གསར་བ་མ་འདེམས་བར་དུ་ཁོང་གི་གོ་གནས་སྟོང་པར་གནས་རྒྱུ་ཡིན་པར་བཤད་འདུག་བླ་ཆེན་གོང་མ་ཕོབ་ཇོན་ཕོལ་དགོངས་པ་རྫོགས་རྗེས། བླ་ཆེན་ཇོ་སེབ་ར་ཏི་སིང་ངར་ཁོང་ཉིད་2005ལོའི་བླ་ཆེན་ཕོབ་ལ་དངོས་སུ་འདེམས་ཐོན་བྱུང་ཡོད་པ་དང་། ཁོང་ལ་ཆོས་ལུགས་རིག་པར་མཁས་པའི་མཚན་སྙན་ཆེ་བར་བརྟེན། 1951ལོར་ཁོང་ལ་ཡེ་ཤུ་གྱི་རོ་མན་ཁ་ཐོ་ལིག་གི་ཆོས་ལུགས་ཀྱི་བླ་མའི་གོ་གནས་ཐོབ་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལོ་གསར་ལ་བཀྲ་ཤིས་བདེ་ལེགས།